མི་མེ་ཅ་འགྲོ་ལ་འོ་རེད་ད། དེ་ད་we have family picnic ཅིག་ལས་ད། ལ། ད་ཅི་ལོ་རྒན་མཉམ་དུ་ཡང་དེ། པིག་ནིག་ལས་དེ་ཆོས་གྲྭ་མན་ཇ། ཀ་ནེ་ར་སའིཌ་དེ་ང་ཚོ་ཆོས་གྲྭ་མན་ཇ་ལ་འོ་ར། ད་ཤོ་ཤོ། ཡ་ཅི་ལར་རྒན་མཉམ་དུ། ཆོས་འཛོམས་ལས་ར་ཟིང་ཆ་བསླངས་ནས་འགྲོ་དུ་ད་ག་བ་ཁ་ས་ཁྲིད་དུ་ད་ཆོས་འཛོམས་ཀྱི། ཨོ་ལེགས་ཡོད་ས། འགྲོ་ས་ཡོད་ལམ་ཁ་ཡོད། ཡང་མིན་ན་ང་ཚོ། ཚུལ་ཁྲིམས་ལགས་ཕེབས་ཕེབས། ཕེབས་ཕེབས། ཨོ་ད་པིག་ནིག་བཏང་ས་མི་ཡོད་མ་སོང་ས་མི་ཏག་ཏག་ཤག་བོད་པ་དང་རྒྱ་གར་དང་། ཚང་མ་ཏག་ཏག་རེད་ཤག་ད་སྤུ་གུ་ཆེད་དུ་ཡིན་དམིགས་བསལ། ངའི་ནི་ཆོས་འཛོམས་ལགས་དེ་ཝི་ལོག་བཟོས་ཏེ་ཤག་ད་སྤུ་གུ་དེ་གས། ལྷ་ཡུམ། Golden. Golden. ད་ཆོས་སྒྲོན་གྱི་ནང་ནས་སྤུ་གུ་ལ་འབྲས་དང་ཁྱི་ཡོང་གི་ལ་ས་ཡག་པོ་བྱུང་ཤག་དེ་ལས་འོ་ད་ཁ་ལག་འབྲས། མི་ཤ་མེད་གིར་བསམ་ས་མི་དཔེ་མང་པོ་ཏག་ཏག་རེད་ཤག་ད། ཆ་ད་མེ་གི་ཟེར་ཡིན་ད་དེ་ལ། ཧ་ཡང་ལ་ཡིན་རྒྱུ་ད་དམ་པ་ཆོག་ར་ཐ་ལ་རྫུན་མ་གོ་དེ་ཞིག་ཆུ་ཡི་ད། ཏིས་སྐམ་ཤ་ཨན་ཅེ་ལ། ཨན་ཅེ་ལ་ཆ་ད་མེ་གི་ཅེ་ཡི་སོས་ཨན་རྣམ་པ་ཚོ་ལ་སྤྱན་འབུལ་ཞུ་གི་ཞུ་གི་ཆེ་གོ། དེ་དེ་དེ། འོད་ཟེར་གློག་ཆེན་པོ་འདུག་བ་ཏྲ་ཀ་ར་ཏང་ཏོ། ཁྱེད་ཨ་དེ་ལུག་དེ་ར་ཅོ་པེ་རྫིག་པོ་འདུག་ད་དེ། སྙིང་རྗེ་འོ་མ་ནི་པེ་མི་ཧུ། ང་ཟ་འོ་ར། མ་ཆི་ད་ལྷ་ཁྱེད་ཚོ་ལ། ལྷ་ཡུམ་ལགས། ག་ཚོད་ར་བཏང་གི་ཡོད་པས། ཆུ་དགོས་མི་འདུག་དེ་ཆུ་ཁོ་རང་འདུག་ཨ། ཁྱེད་ཚོ་རི་མོ་སུ་སྙིང་རྗེ་བྲིས་ལྟ་ཡིན་ད། ལྷ་ཡུམ་ལགས་ཚུལ་ཁྲིམས་མཉམ་དུ་བྱིན་ན་བྲིས། ད་ཨར་ཊིསི་ཚང་མ་དེ་སླེབས་ད་ཨར་ཊིསི་ཚང་མ། ཚེ་རིང་ཚེ་རིང་ལགས། ཚེ་རིང་ལགས། ནག་པོ་ཆགས་སེ། གཱར་ཌེན། ཚེ་ད་སྙིང་རྗེ་པོ་ལྟ་གི་ཡོད། སྟག་སྔོན་པོ་ཞིག་ཡོད་མོ། ད་ང་ལ་ཨ་མོ་ཆུ་ད། ཡ་ཨ་བ་དེ་མདོག་པ་བྲིས་སོ། ད་ཨ་བ་དེ་མདོག་པ་བྲིས་ད། ཨ་མིག་ནང་ལ་མ་འཛུལ་ཆ། འགྲམ་པ་ལ་བྲིས་འགྲམ་པ་ལ། འགྲམ་པ་ལ་ད་བྲིས་བྲིས་མིག་ལ་མ་བྲིས་འགྲམ་པ་ལ་བྲིས་འགྲམ་པ་ལ། འགྲམ་པ་ལ་བྲིས་འགྲམ་པ་ལ། འདི་མོ། ད་དེ་དེ་ལུས་དེ། ཨོ། ག་རེ་བྱས། མ་བྱས། ཀ་ནས་ཀ་ནས་དེ་བྱས། ཇག་ན་ག་རེ་བྱས། ཇག་པོ་འདི་ཧ་ནི་ས་ལ་བ་འདི་ལ། ཧ། ཁུ་ཁུ་སིམ་སིམ་ཨ་མ་སྙིང་རྗེ་ལབ་དེ། རྒན་མོ་ཤ་གང་དེ། རྒན་མོ་དེ་འདི་ལ་ཀའོ་ལུག་ཨ། ཀའོ་ལུག་ཨ། ད་ཨབ་དེ་ཤི་ར། ཨབ་དེ་མིག་བཙུམ་ལེ། ཡ་ཁྲིད་ཁྲིད། ད་པེན་ཊི་བྱ་ཤུ། ལའིབ་ནང་པོ་དེ་འདྲ་ལའིབ། ད་དེ་ང་འགྲོ་ཆ་ཆ་ད་དེ་རྐང་པ་རིང་པོ་དགོས་རེད། ད་ནས་བོད་ད་ཨོ་མ་རིང་པོ་འགྲོ་བོད་ར་ད་རོ་ཨ། ཨོ་ད་དེ་ལྟ་འགྲོ་ཆ་སི་ཨེ་ནི་མ་རེད། ངས་ཁྱེད་ལབ་གོ། ཨེ། སྣག་ཚ་སྤྲད་དེ་དམར་མོ་ཞིག་སྤྲད་དེ་དམར་མོ་ཞིག་ད་མ་རིང་པོ་དགོས་རེད། ཁྱེད་ཚོ་ལ་ད་ཨེ་ནི་མ་རེད་ལས་ངས་ད་ངས་ལབ་ས་དེ་ཨེ་དེ་ད་ཨེ་དེ། ད་དེ་ཁྱེད་ཚོ་ལ་དེ། ཨེ་འདྲས་བྱེད་ར་ཨེ་འདྲས་བྱེད་ར་ཨེ་འདྲས་མ་ད་ཨེ་འདྲས་རིང་པོ་སྐོར་ད། ཚང་ཞིག་རྒྱབ། ལྷའི་མེ་ལྷའི་མདོག་པོ་བྲིས་ཡ། ངེད་ལ་འདི་མདོག་པོ་བྲིས། པར་རྒྱག་ཡིན་པ། ཨོ་ལེགས་ཤ་ལགས་གསོལ་ཇ་ཞིམ་པོ་ཞུ་ཡིན་ས་ད། ཨ་མངོན་སུམ་ད་ག་རང་སུ་ཡོད། ད་ག་རེ། མེ་གི་རེད་ད་ཡ། མེ་གི་སྟོབས་དེ་དེ་ར། ཐབ་ཡག་པོ་དཔེ་ཟེར་ཤི་ད། ཆུ་ད་ལམ་སང་ཚ་བོ་ཆགས་ཡོད། ཨོ་དེ། མེ་གི་དངོས་གནས་རེད་ད་དེ། ཨོ། དེ་ད་ང་ཚོ་མ་བྱན་ལེགས་བཤད་ལགས་རེད་ད། ཁོ་རང་ད་མི་ནི་སོ་ཊ་འདི་ཕེབས་ཤག་ད། མ་བྱན་ཞིག་ག་རྐང་བཙུགས་ནི། ད་དེ། ཀིམ་ཏའོ་ས་ཆ་སྐྱིད་པོ་ད། མེན་ཅ་ཆུང་ང་། ཆོ་ཊ་མེན་ཅ་མེན་ཅ་ཆུང་ང་ནི། ཀ་ཆེན་ཙམ་ནི་ཅིབ་ཟ་དེ། ཨ་ཅེ་མིང་ཅུ་ལ། སེ་ཆ་ཆེ། སེ་ཆ་སེ་ཆ། ཆུ་གེ་ད་དཔེ་ཁེའུ་ཤ། ཆུ་གེ་ད་དཔེ་ཁེའུ་ཤ། ཁྱེད་ཚོ་ཆུ་གེ་ད་ཨོ་ཁྱེད་ཚོ་ཡ་ཡི་ཁེའུ་ཤ་ཆུ་གེ་ད། ཆུ་གེ་ད་ཁེའུ་ཤ་ཤ་དེ། རློན་པ་ཆགས་ད་ལ། ལྷ་ཡུམ་ལ་རློན་པ་ཆགས་ད་ལ། ལག་པ་ཚང་མས་ཁྱེད་གཟུགས་པོ་རློན་པ་ཡིན་པ། གཟུགས་པོ་རློན་པ་ཡིན་པ། ད་ཞག་བྱམས་པོ་བྱེད་ཞག་བྱམས་པོ་བྱེད། ཨོ་བྱམས་པོ་བྱེད། ད་འགྲིག་ས་འགྲིག་ལྷ་ཡུམ་ལ། ལྷ་ཡུམ་ལ་མ་བྱེད་ད་ལ་ན་གི་འདུག་ལ་ལོ། ཡ་ཨ་ཅག་བྱམས་པོ་བྱེད་གོ། ལྷ་ཡུམ་ལ་ཡིད་འཛིན་རྒྱབ་ནས་བཀྲུས་ད། ཁྱེད་ཚོ་གི། མ་ས་ལ་ལ་བླུག་གི་པས་ཚང་མ་ཁ་ཅོ། མ་ས་ལ་བླུག་གི། ད་ལྟ་བླུག་གི་མེད་ཅེ་བླུག་གི། ད་ལ་མོ་ཡི་ཁུ་ཅི། མེ་གི་ཟེར་གི་མེ་གི། ལས་སླ་ཤོས་དེ། ཁ་ལག་ལས་སླ་ཤོས་དེ། དེ་བླུག་ཤག་ག་དེ་ཚོ་མ་ས་ལ། རེད་བླུག་མེད། ད་མ་ད་པུ་དེ་ཚོ་ཁ་ཚ་ལས་ཟེར་གི་རེད་དེ་ཚོ། རེད་མང་པོ་མ་བླུག་ན། ངས་ལབ་སུ་མེད་མ་ལོ་ཡང་པུ་དེ་གི་ཟ་མ་ཐུབ་ན། རེད། ཨ་ནི་རྗེས་ལ་བཞི་བླུག་ན་འགྲིག་གོ་རེད། ག་ཚོད་ང་ཚོ་ཚ་བླུག་གོ་མ་ལ། ད་ང་ཚོ་སུ་ཡི་ཡོད་ར། བཞི་ད་འགྲིག་གི་ཡོད་རེད། ག་ཚོད་ན་ཆུ་མང་ང་བླུག་ཡོད། ང་ཚོ་པུ་གུ་སྤྲད་ད་དཀར་པོ་དཀར་པོ་སྤྲད་རེད་ཁོ་བླུག་མ་ར། རེད་རེད་རེད། དེ་ཚོ་རྗེས་ཚང་མ་འདུག་ས་རྒྱག་འགྲོ་བ་ལ་མི། ད་དེ་བཞག་བཞག་ན། ལགས། གྲ་སྒྲིག་བཞག་འགྲོ། བི་སི་ཀེ་ཊི་ཆུ་གི་སོ་ཡིན་མེ་གི། ཤེཕ་ཤེཕ། ཤེཕ་དེ་ཤེཕ་དངོས་གནས་དེ་འདིར་ད་ཡ། ང་དཀྲུག་དཀྲུག་བཏང་ཡ་ཅོ་ཨ་དིས་རི་ག་ཡུ་ཊུབ་ཆེད་དུ་དཀྲུག་དཀྲུག་བཏང་ཡིན་པ་ཤེཕ་དངོས་གནས་དེ། ད་ལོག་འགྲོ་གི་ཡོད། ཆུ་ཚོད་5་ཟིན་འགྲོ་འདུག་དེ། ཆག་པ་ཁྱི་དེ་ཤི། ད་ལོག་འགྲོ་གོ། ཀིའུ་ཆུང་སུ་བས། དེ་ང་ཚོ་དེ་ནས་བྲོས། དེ་ནས། ཧེ་ཤོ། ད་ཁོང་ཚོ་ཇེ་སི་བི་ལ་ཧང་སོང་།